འོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ངས་གསལ་བསྒྲགས་ཉུང་ཉུང་ཞིག་འདུག་རོ། ག་ཡིན་ཟེར་ན་གསལ་བསྒྲགས་འདི་ག་རེ་ཡིན་ཟེར་ན། ད་ལྟ་ང་རང་ཚོ་བོད་པ་གི་ལྟད་མོ་ཅིག་རྨོ་ལགས་ལས་ལྟད་མོ་ཞིག་སླེབས་ཤག་རོ། རྨོ་ལགས། རྨོ་ལགས་ལ་འདུག་རོ། འདི་ལྟད་མོ་འདི་ད་ལྟ་ང་ཚོ་གི་པིག་ཅར་ལྟ་ས་ཡོད་རོ། ད་ཁི་ནོ་ནི་པིག་ཅར་ཧོལ་ལ་སླེབས་ཟེར་ཡོད། ནི་ཁ་སང་ངེད་ལ་ད་ཕྱི་ཟླ་9པའི་ཏ་རིག་5་ད་འགྲོ་ས་ར་ཧྥ་རའི་ཏག་ལ་ནི་ཁ་སང་ཛུ་རིག་ལ་སླེབས་འདུག་རོ། འདི་ནང་བཞིན་གྱི་ཕྱི་ཟླ་9པའི་ཏ་རིག་6་ལ་ཁ་སང་བན་ནས་སླེབས་ཚར་ཤག་མང་པོ་ཞིག་ལྟ་ཚར་ཡིན་གྱི་རེད་ཡོད། འདི་ནང་བཞིན་གྱི་གཟའ་ཉི་མ་སོན་ཏག་ཕྱི་ཟླ་9པའི་ཚེས་7་ཉིན་མོ་དེ་ཛུ་རིག་ལ་ད་ལྟ་སླེབས་ཤག་རོ། ནི་ད་འདི་ཚང་མ་འགྲོ་ཚར་རེད། ཕྱི་ཟླ་9པའི་ཏ་རིག་7་2025་ཝི་ཏིན་སི་ཝིལ་ལ་སླེབས་ས་རེད། ད་འདི་ཧ་གོ་མ་སོང་ར་ཞེས། ཕྱི་ཟླ་9པའི་ཚེས་7་ཆགས་ཀྱི་འདུག་ཝི་ཏིན་སི་ཝིལ་ལ་སླེབས་ཤག་ནི་འདི་ཚོ་ལ་མོན་ཏག་ལ་ཡ་གཟའ་ཟླ་བ་ལ་ནི་ཕྱི་ཟླ་9པའི་ཏ་རིག་8་ལ་བུརག་ལ་ད་རིང་སླེབས་འདུག་ར། ཕྱི་ཟླ་18་ད་རིང་དགོང་དག་རེད་ཤག་ནི་དིན་སྟག་ཕྱི་ཟླ་9པའི་ཚེས་9་ཉིན་མོ་དེ་ལ་ནི་ཆུ་ཚོད་18་དང་སྐར་མ་20་ལ་ད་ལྟ་ལུ་ཟན་ག་རེ་ཟེར་བུར་བེག་ཟེར་ཚོགས་འདི་བྱོས་སར་ལྟད་མོ་ལྟ་ས་ཆ་དེ་ལ་ལུ་ཟན་ལ་སླེབས་འདུག་ར། ན་ལུ་ཟན་ལ་བཞུགས་མཁན་བོད་མི་ཚོ་ཡང་འདིར་ཕེབས་རོགས་གནང་ཞུ་ཡིན་རོ། ནི་རེས་གཟའ་ལྷག་པ་ཕྱི་ཟླ་9པའི་ཚེས་10་ཉིན་མོ་དེ་ཆུ་ཚོད་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལ་ཝིལ་ནི་སི་ནི་ཝིལ་ལ་ཞིག་འདུག་ར། འོ་འདི་ལ་སླེབས་ཀྱི་ཡོད་ས་རེད། ལྟད་མོ་འདི་རོ། ནི་སམ་སག་གཟའ་སྤེན་པ་ག་ནི་ཕྱི་ཟླ་9པའི་ཚེས་13་འདིར་དགོང་དག་ཆུ་ཚོད་20་དང་ཕྱེད་ཀ་ལ་ཕལ་ཆེར་20་ལ་ད་ཆུ་ཚོད་8་དང་ཕྱེད་ཀ་ལ་ཛུ་རིག་ལ་ཛུ་རིག་གི་ད་ལྟ་ཁི་ནོ་ཅིག་སླེབས་ཀྱི་འདུག་ར། འོ་འདི་འདྲ་བོ་ཅིག་ཞུ་མཁན་འདྲ་བོ་ཅིག་བྱུང་། གསལ་བསྒྲགས་ཅིག་ད་གསལ་བསྒྲགས་ཉུང་ཉུང་ཅིག་རོ། ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་འདི་ལྟ་དང་རོགས། ནི་ཕལ་ཆེར་ལྟད་མོ་འདི་ཡག་པོ་ཡོད་ས་རེད། ད་འདིས་རྨོ་ལགས་ཟེར་ན་ཕལ་ཆེར་ཨ་མ་ལགས་ཅིག་གི་སྒྲུང་རེད་བསམ་གྱི་འདུག་རོགས། ནི་ཁྱེད་རྣམ་པ་ཚང་མ་དེ་འདྲའི་སྒང་ལ་སོ་སོ་གི་མཚམས་མཚམས་པིག་ཅར་ཧོལ་ལ་འདི་འདྲའི་རོགས་ལྟ་ག་འགྲོ་ནས་སེམས་པ་སྐྱིད་པོ་བར་ད་ཡ་ཉི་མ་དང་པོ་ཨིན་ཇི་རོགས་ལྟ་བྱས་ནས་ཡ། ནི་མཚམས་མཚམས་ནང་མི་མཉམ་དུ་འགྲོ་ན་ཨིན་ཅིག་སྒྲུང་འདྲ་བོ་ཡིན་ས་རེད་ཡ། རྨོ་འདི་མོ་རང་ད་བོད་ལ་འགྲོ་ཡ་གི་ད་ང་ཤི་ན་བོད་ལ་ཤི་གི་ལས་བྱེད་བ། ན་འདྲ་འདྲ་བོ་ཅིག་སྒྲུང་འདྲ་བོ་ཅིག་རེད་ཤག་ངས་ད་གིན་ཏིས་ལྟ་ཡིན་པ། ནི་ཁྱེད་རྣམ་པ་ཚང་མ་ཆ་ལ་ནི་ཏིས་ཅིག་ག་རེ་ཟེར་འདི། ནི་ང་ཏིས་ད་གིན་འདི་ལྟ་ཡི་རོ་ག་རེ་ཟེར། ད་འདི་ག་ཅིག་ད་འདི་ལ་ཊེ་ལར་ལབ་རོ། ཊེ་ལར་ཏིས་ཆ་ལ་ལྟ་དགོས་མ་རེད། ནི་ཁྱེད་རྣམ་པ་ཚང་མ་ཆ་ལ་གཟིགས་དང་མ་རེད། ཊེ་ལར་འདི་ངས་འདི་བ་ཅིག་བཞག་དགོས་རོ། ཏིས་ཀོ་ཊེ་ལར་ཅིག་ཆ་ལ་ལྟ་དགོས་རོ། ཏིས་ཀོ། ཏེ་སི་ཀུ་ཨ། དེ་ལ་ཆ་ལ་བཏང་ར། རྡོ་རྗེ་ཤ་བ་ནི་ཟུར་ལ། ཡེ་ཤུ་དགའ་ལྡན་ཅུང་བཟང་དྲན་གྱི་འདུག་བསམ། ད་བོད་ལ་ང་རི་ཁྲོད་ནང་ལ་རྩ་བའི་བླ་མ་བཞུགས་དུས་དེ་ལ་དེ་བ་དཔེ་ཡག་པོ་ད་ང་བྱུང་སོང་དྲན་གྱི་འདུག་ང་ཚོ་དེང་གི་ཐག་ཆོད་ཡིན་མ་རུང་། སེམས་པ་སྐྱོ་ཡར་ཞིག་པའི་རྗེས་ཨ་མ་ལགས་དེ་གི་བུ་མོ་ཡིན་ཟེར་བ། ཁྱོད་ལོ་ག་ཚོད་ཡིན། ང་ལོ་ག་ཚོད་རེད། ཁྱོད་ལོ་20་ཡིན་ལབ་པ། ཨ་མ་དེ་ཁྲུས་འདྲ་བོ་རྒྱག་རོགས་གྱིས། ལྟད་མོ་ཡག་པོ་བཟོས་ཤག་ར། འདི་ཤི་ན་བོད་ལ་ཤི་ན་བསམ་གི་འདུག་ཨ་མ་དེ་འདི་ག་ཞིག་སྒྲུང་འདྲ་བོ་རེད་ཤག་པི་ཅ་ཧོལ་ལ་ལྟ་ན་འདིར་གྲོགས་བྱས་རེད། འདི་ཟུར་དུ་བ་ཞིག་བཞག་ཡོད་ར། ཁྱེད་ཚོ་ཅི་ཟིག་དང་མ་རེད། འདི་པི་ཅ་ཧོལ་ལ་གློད་ཡོད་རེད་ད་ལྟ། Majority of Tibetan people always think one day we will return. ལྷ་ས་འགྲོ་ཡིན་ཟེར་ལབ་པ་དེ་ཅི། སེམས་པ་སྐྱོ་འགྲོ་གི་ཟེར་ལྟད་མོ་འདི་ཡོ། ཁྱེད་རྣམ་པ་ཚང་མ་ད་ད་ལྟ་པི་ཅ་ཧོལ་སླེབས་ཤག་ར། འདི་ཟེར་ག་ཕེབས་དེ་ར། འདི་རེད་ཊེ་ལར། ཊེ་ལར་ཉུང་ཉུང་ཞིག་འདུག་ངས་འདི་ཟུར་ལ་བཞག་ཡོད་རེད་བ། ཨ་ནི་ཁྱེད་རྣམ་པ་ཚང་མ་གཟིགས་དང་རེད་བ། འདི་དཔེ་ཆ་ད་ལྟ་འདི་ད་ལྟ་ཁེ་ནོ་ལ་སླེབས་འདུག་རེད་བ། དུས་ཚོད་ཡོད་ན་ད་འདི་གི་གཟའ་སྤེན་པ་རེད་བ། ད་ཕལ་ཆེར་གཟའ་སྤེན་པ་ཏ་རིག་ག་ཚོད་ཆགས་འདུག་གཟའ་སྤེན་པ་འདི། གཟའ་སྤེན་པ་འདི་ག་འདྲ་ཆགས་འདུག་ཟེར་ན། ཕྱི་ཟླ་9་པའི་ཚེས་13་ནས་ཆུ་ཚོད་8་དང་ཕྱེད་ཀ་ལ་ཛུ་རིག་ལ་སླེབས་འདུག་ར། ཨ་ནི་ཛུ་རིག་ལ་མི་མང་ཤོས་ཡོད་ན་འདི་བརྙན་ཐུང་ཅིག་ནང་མི་མཉམ་དུ་ལྟ་ག་འགྲོ་ན་བརྙན་ཐུང་འདི་ལྟད་མོ་ཆེན་པོ་ཡོད་ས་རེད། གཙོ་བོ་དེ་རྒྱབ་སྐྱོར་དང་ཆགས་འགྲོ་འདུག་ཞུ་ཡིན་ར། ད་ཀུར་ལ་སླེབས་མི་འདུག་ཀུར་ལ་སླེབས་ན་ད་ང་འགྲོ་ས་རེད། གང་ཞིག་ད་ནི་ཀུར་ལ་པིག་ཅར་ལྟ་ས་ཁེ་ནོ་ཆེན་པོ་རེད་ཡོད། འདི་ལ་ཞེ་དྲག་སླེབས་མི་འདུག་གང་ཞིག་བོད་པ་པིག་ཅར་འདི་ཚོ་འགོ་ཚུགས་མེད་ར། འོ་འདི་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་ལུ་ཛན་ལ་སླེབས་འདུག་ར། ཁྱེད་རྣམ་པ་ས་ཆ་ག་བ་ཡིན་ན་ཨ་ནི་དེ་རྒྱབ་སྐྱོར་བྱེད་ག་དེ་འདྲ་ཕེབས་ཐུབ་ན་ཡག་པོ་ཡོད་བསམ་གྱི་འདུག་ངས་ད་རིང་ཅིག་སྔོན་ཆད་ནས་ད་ཁ་སང་ངེད་ལ་བྱེད་དགོས་དེ་ད་ངས་གསལ་བསྒྲགས་དེ་དེ་ཕྱི་དྲགས་སོང་བ། ད་རིང་ངས་གསལ་བསྒྲགས་དེ་དེ་འདྲ་རང་ཡིན་ར། ཨ་ནི་སང་ཉིན་ནས་བི་ལོག་བརྙན་ཐུང་དེ་འདྲ་སླེབས་ཀྱི་རེད། ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འོ་འདི་རང་ཡིན། ད་རིང་གི་བརྙན་ཐུང་འདི་གཙོ་བོ་དེ་བཅར་དགོས་ཡ་དེ་འདི་ཁེ་ནོ་གི་ཆེད་དུ་གསལ་བསྒྲགས་རང་ཡིན། པིག་ཅར་དེ་ཆེད་དུ་ཡ། མི་མང་གང་མང་མང་ལྟད་མོ་ལྟ་ས་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།